ད་ལྟ་རྩ་དང་རླུང་དང་ཐིག་ལེ་གསུམ་གི་ནང་ནས་རྩ་འདི་ཚོ་ཐམས་ཅད་ནི་ངོ་སྤྲད་རྒྱུ་བོ་སྤྲུལ་སྐུ་རང་རེད། ངོ་སྤྲད་དགོས་ཀྱི་ཡོད་རེད། ཐག་བཅད་རྒྱུ་བོ་དེ་རང་རེད། ཨོ་ད་ལྟ་གི་རླུང་རིག་རྣམ་པར་ཤེས་པ་དང་རླུང་སེམས་སུ་འདུས་དགོས་པའི་ངག་རླུང་གཉིས་ཀྱིས་བསྡུས་བཞག་པའི་གི་རླུང་ཟེར་འདུག་ཅིང་དེ་ག་རང་ལོངས་སྐུ་ཡིན་པ་ངོ་དེ་སྤྲད་དགོས་ཀྱི་ཡོད་རེད། ཐག་དེ་བཅད་དགོས་ཀྱི་ཡོད་རེད། ཨོ་ད་ལྟ་གི་བསྡུས་དགོས་པའི་རྩ་རླུང་ཐིག་ལེ་གསུམ་གི་ནང་ཚན་གྱི་ཐིག་ལེ་ཟེར་འདུག་ཅིང་རིག་པ་སྟོང་གསལ་གྱི་ངོ་བོ་སྤྱོད་དགོས་པའི་གི་ཐིག་ལེ་ཟེར་འདུག་ཅིང་དེ་ཆོས་སྐུ་དེ་ག་རང་རེད་མ། དེ་ལས་གཞན་པའི་ཆོས་སྐུ་མི་འདུག་ཟེར་ངོ་སྤྲད་རྒྱུ་དེ་རེད། ཐག་བཅད་རྒྱུ་དེ་རེད། དེ་ལྟ་བུའི་གི་ཐག་དེ་རང་སེམས་རིག་པའི་སྟེང་དུ་ཐག་བཅད་ནས་སྐྱབས་སུ་འགྲོ་ཤེས་མཁན་དང་སྐྱབས་སུ་འགྲོ་ནུས་མཁན་གྱི་དེ་འདྲའི་གི་ལྟ་བ་རྒྱུད་ལྡན་མཁན་གྱི་གང་ཟག་དབང་པོ་མཆོག་རབ་པ་ཅིག་རེད་འདུག་ན། མྱུར་ལམ་ལ་སྐྱབས་སུ་འགྲོ་ཟེར་དུས་ཚེ་འདི་དང་ཕྱི་མ་བར་དོ་གསུམ་པོར་ཕར་འགོར་མི་སྲིད་པ་སྐྱེ་འབྲས་མཐའ་གཉིས་ལས་འདས་པའི་གི་རྫོགས་པའི་སངས་རྒྱས་མངོན་དུ་བྱེད་པ་ལ་བརྒྱ་ཆ་100་ཐུབ་མཁན་ཅིག་གི་གནད་འགག་ཨོ་དེར་ཐུག་བསྡད་པ་ཅན་གྱི་རེད་གསུངས་པ་རེད། སྐྱབས་སུ་འགྲོ་བ་དེ་མྱུར་ལམ་གསུངས་དུས་གང་དུས་རིང་པོ་དང་བསྐལ་པ་གྲངས་མེད་སོགས་ལ་འབད། བསྐལ་པ་གྲངས་མེད་བར་དུ་ལ་འབད་པའི་རྩོལ་སྒྲུབ་སོགས་ལ་བརྟེན་མི་དགོས་པ་དེ་ཚེ་གཅིག་ལུས་གཅིག་གི་སྟེང་དུ་ལ་དེ་སྐྱེ་འབྲས་རྫོགས་པའི་སངས་རྒྱས་མངོན་དུ་བྱེད་ཆོག་རྒྱུ་དོན་དག་དེ་གི་ཐོག་ནས་དེ་མྱུར་ལམ་གྱི་སྐྱབས་འགྲོ་ཐུན་མོང་མིན་པ་རེད་གསུངས་རེད། མཐར་ཐུག་གི་སྐྱབས་འགྲོ་གསང་བ་བླ་ན་མེད་པའི་སྐྱབས་འགྲོ་ད་དེ་མཐར་ཐུག་བསླུ་བ་མེད་པའི་གི་གནས་གསུམ་གནས་ལུགས་རྡོ་རྗེ་གི་སྐྱབས་འགྲོ་འདི་ནི་སྐྱབས་ཡུལ་དེ་དག་གི་ནི་ཐུགས་རྒྱུད་ནས་བཞུགས་པའི་གི་ཡེ་ཤེས་ངོ་བོ་སྟོང་པ་རང་གིས་གསལ་བ་ཐུགས་རྗེ་ཀུན་ཁྱབ་གསུམ་ངོ་བོ་རང་གི་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་མཁན་ཅིག་གི་ད་དེ་རེད། ད་དེ་གསང་བ་རྫོགས་པ་ཆེན་པོའི་གི་ད་ཅི་རྩ་དང་རླུང་དང་ཐིག་ལེ་གསུམ་གྱི་སྒོ་ནས་ངོ་སྤྲད་འདུག་གི་ཐག་བཅད་འདུག་གི་ཕྱིན་ཏེ། དོན་དག་གཅིག་པ་གཅིག་སེམས་རེད་དེ། ངོ་སྤྲད་སྟངས་དེ་རྩ་རླུང་ཐིག་ལེའི་སྟེང་དུ་ལ་ཐག་བཅད། རྩ་རླུང་ཐིག་ལེའི་སྟེང་དུ་ལ་ངོ་སྤྲད་འདུག་གི་ཕྱིན་ཏེ། མ་རྒྱུད་ཨ་ནུ་པའི་གི། མ་རྒྱུད་ཨ་ནུ་གི་རྫོགས་རིམ་གྱི་ཉམས་ལེན་གྱི་སྐྱབས་སུ་འགྲོ་སྟངས་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཕྱི་ཐུན་མོང་གི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ་གསུམ་གྱི་ནང་ནས་གསང་བ་ལས་ཀྱང་ཡང་གསང་གི་སྐྱབས་འགྲོ་ཟེར་ནས་ཡང་གསང་གི་སྐྱབས་སུ་འགྲོ་བ་དེ་ངོ་བོ་རང་གི་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་དེ་རང་དེ། ཐུན་མོང་མི་བཞག་པའི་གི་ནང་གར་ཟེར་གི་རེད། ད་འདི་མ་རྒྱུད་ཨ་ནུ་ལས་ཀྱང་ཡོངས་སུ་འདས་ཏེ་གཉིས་མེད་ཀྱི་རྒྱུད་སྡེ་ཨ་ཏི་ཡོ་ག་ཟེར་འདུག་རྒྱུ་གསང་བ་བླ་ན་མེད་པ་གོང་ན་མེད་པའི་གི་ཐེག་པ་རྫོགས་ཆེན་རྫོགས་པ་ཆེན་པོའི་གི་ངོ་མའི་གི་ལྟ་བ་རྒྱུད་ལྡན་གྱི་གང་ཟག་འོ་ད་དེ་གི་སྐྱབས་སུ་འགྲོ་སྟངས་དེ་ག་རེ་རེད་ཟེར་ན། ཡང་རྫོགས་ཆེན་གྱི་ལྟ་བ་རྒྱུད་ལྡན་ཅིག་ཡིན་ན་རྫོགས་ཆེན་གྱི་སྐྱབས་འགྲོ་བྱེད་ཐུབ་གི་རེད། སྐྱབས་སུ་འགྲོ་སྟངས་ཐུབ་གི་རེད། རྫོགས་ཆེན་གྱི་ལྟ་བ་རྒྱུད་དུ་ལྡན་མི་འདུག་ན་རྫོགས་ཆེན་གྱི་སྐྱབས་འགྲོ་ཉམས་སུ་ལེན་པ་པོ་གི་གདུལ་བྱ་ཡང་མ་རེད། འོ་ད་རྫོགས་ཆེན་གྱི་སྐྱབས་སུ་འགྲོ་བ་ཞེས་པ་ལ་རྫོགས་ཆེན་ལྟ་བ་རྒྱུད་དུ་ག་རེ་ལྡན་དགོས་ཀྱི་རེད་ཟེར་ན། རང་སེམས་རིག་པ་འདི་ལ་ངོ་བོ་སྟོང་པ་ཡིན་པ་དེ་ལ་ཆོས་སྐུ་ཡིན་པ་ཐག་ཆོད་མཁན་གྱི་ལྟ་བ་ཅིག་རྒྱུད་དགོས་ཀྱི་ཡོད་རེད། རང་གི་གསལ་ལ་མ་འགགས་པ་དེ་ལོངས་སྐུ་ཡིན་པ་དེ་ག་རང་ལ་ཐག་ཆོད་དགོས་ཀྱི་ཡོད་རེད། དེ་ནི་ཟབ་གསལ་གཉིས་མེད་དེ་ཐུགས་རྗེའི་ཁྱད་པར་རེད། ཟབ་གསལ་གཉིས་མེད་ཀྱི་ཆ་དེ་སྤྲུལ་སྐུ་རང་ཡིན་པ་དེ་ཐག་ཆོད་དགོས་ཀྱི་ཡོད་རེད། དེ་རྫོགས་པ་ཆེན་པོའི་གི་ངོ་སྤྲད་རྒྱུ་ངོ་གཅིག་ཐོག་ཏུ་བཅད་ན་སྤྲད་ན་དེ་རེད། ཐག་གཅིག་ཐོག་ཏུ་བཅད་ན་དེ་རེད། གདེང་གྲོགས་ཐོག་ཏུ་འདེང་ན་དེ་རེད་ད། རང་སེམས་རིག་པ་ངོ་བོ་སྟོང་པ་ཆོས། ངོ་བོ་སྟོང་པ་ཆོས་སྐུ་ཡིན་པ་ངོ་སྤྲད་ཐག་བཅད། རང་གི་གསལ་བ་ལོངས་སྐུ་ཡིན་པ་ངོ་སྤྲད་ཐག་བཅད། ཐུགས་རྗེ་དབྱེར་མེད་ཐུགས་རྗེའི་ཁྱད་པར་དེ་སྤྲུལ་སྐུ་རང་ཡིན་པ་ཅན་གྱི་འབྲས་བུ་སྐུ་གསུམ་གྱི་ནང་ནས་དེ་ནི། འབྲས་བུ་སྤྲུལ་པའི་སྐུ་ཡིན་པ་ཅན་དེ་ངོ་སྤྲད་ཐག་དེ་བཅད་རྒྱུ་ཅན། དེ་འདྲའི་ཐག་ཆོད་ཟིན་པའི་གི་གདུལ་བྱ་ཅན་དང་དེ་འདྲའི་གི་རང་གི་རྟོགས་ཟིན་པ་ཅན་གོ་ཟིན་པ་ཅན་ཤེས་རྟོགས་བྱུང་ཟིན་པའི་ཡིད་ཆེས་དང་ལྡན་པ་ཅིག་རེད་འདུག་ན། ཁྱོད་རྫོགས་ཆེན་ཐུན་མོང་མེད་པའི་ལྟ་བ་རྒྱུད་ལ་ལྡན་ཚར་བ་རེད། དེ་ལྡན་ཚར་ནས་བཟུང་སྟེ་ཁྱོད་རྫོགས་ཆེན་གྱི་ཐུན་མོང་མེད་པའི་སྐྱབས་དང་སྐྱབས་བྱ་སྐྱབས་གཞི་སྐྱབས་པའི་ཚུལ་གསུམ་གྱི་ནང་ཁྱོད་སྐྱབས་སུ་འགྲོ་སྟངས་ནུས་མཁན་གྱི་ཆེད་དུ་བྱ་བའི་གདུལ་བྱ་རེད། འོ་ད་དེ་རེད་འདུག་འདུག་མི་འདུག་ཡང་རང་སེམས་རིག་པ་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་རང་ལ་ཚུར་ལྟོས་རེད། འོ་དེ་མ་གཏོགས་གཅིག་པུའི་མིའི་མཛུབ་མོ་དེ་མི་སེམས་གཞན་ལ་བཙུགས་དགོས་ན་ཁ་མོ་མ་གཏོགས་ལས་སླ་པོ་མི་འདུག་འོ་དེ་འདྲ་རེད། མཐར་ཐུག་བསླུ་བ་མེད་པའི་གནས་ལུགས་རྡོ་རྗེ་གི་སྐྱབས་འགྲོ་ཟེར་དུས་གནས་ལུགས་མཐར་ཐུག་རྒྱང་དུ་གསང་བ་ལས་ཀྱང་ཆེས་གསང་བའི་སྐྱབས་སུ་འགྲོ་སྟངས་དེ། ཟབ་པ་ལས་ཀྱང་ཆེས་ཟབ་པ། གསང་སྔགས་ལས་ཀྱང་ཆེས་གསང་བ་དེ་བླ་མེད་རྫོགས་པ་ཆེན་པོའི་གི་ཐུན་མོང་མིན་པའི་སྐྱབས་སུ་འགྲོ་སྟངས་རེད་གསུངས་པ། དེའི་སྐྱབས་སུ་འགྲོ་བ་ཞེས་པ་ལ་རྒྱུ་མེད་དུ་མི་རུང་བའི་ཆ་རྐྱེན་དེ་རྫོགས་པ་ཆེན་པོའི་ཐུན་མོང་མེད་པའི་ལྟ་བ་རྒྱུད་དུ་ལྡན་དགོས་རྒྱུ། ཐུན་མོང་མེད་པའི་ལྟ་བ་ཟེར་མཁན་དེ་རང་སེམས་རིག་པ་ངོ་བོ་སྟོང་པ་ཆོས་སྐུ་རང་ཡིན་པ་ལ་ཐག་ཆོད་ཚར་མཁན་ཅན་གྱི། རང་སེམས་རིག་པ་གསལ་བ་མ་འགགས་པ་དེ་ལོངས་སྐུ་རང་ཡིན་པ་ཅན་ལ་ཐག་ཆོད་ཚར་མཁན་ཅན་གྱི། ཟབ་གསལ་གཉིས་མེད་དེ་ལས་ཐུགས་རྗེའི་ཁྱད་པར་སྤྲུལ་སྐུ་རང་ཡིན་པ་ཐག་ཆོད་ཚར་མཁན་གྱི་གདེང་དང་ལྡན་པའི་ལྟ་བ་ཅིག་འདུག་ན། དེ་འདྲའི་ངོ་བོ་ཆོས་སྐུ་ལ་སྐྱབས་སུ་མཆིའོ། རང་བཞིན་ལོངས་སྐུ་ལ་སྐྱབས་སུ་མཆིའོ། ཐུགས་རྗེའི་ཁྱད་པར་སྤྲུལ་སྐུ་ལ་སྐྱབས་སུ་མཆིའོ་ཟེར་དུས་ཙམ་ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་བ་དེ་དང་མདོར་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལ་སྐྱབས་སུ་མཆིའོ་ཟེར་དོན་དག་གཅིག་པ་གཅིག་མཚུངས་རེད། རྒྱུ་མཚན་ག་རེ་ཟེར་ན། ངོ་བོ་སྟོང་པ་དེ་ལས་ལོག་པའི་ཆོས་སྐུ་མི་འདུག་ཆོས་སྐུ་ངོ་བོ་སྟོང་པ་དེ་རང་རེད། རང་གི་གསལ་བ་དེ་ལས་ལོག་ན་མི་འདུག་ལོངས་སྐུ། ལོངས་སྐུ་ཟེར་ཚད་ཐམས་ཅད་རང་གི་གསལ་བ་དེ་རེད། ཟབ་གསལ་གཉིས་མེད་དེ་ལས་ལོགས་སུ་གྱུར་པའི་ཐུགས་རྗེ་སྤྲུལ་སྐུ་མི་འདུག་ སྤྲུལ་སྐུ་ཟེར་ན་ཟབ་གསལ་གཉིས་མེད་དེ་རང་རེད། དེ་ཡིན་པའི་རྒྱུ་མཚན་སྒོ་ནས་དེ་དབྱེར་མེད་རྟོགས་པའི་སྒོ་ནས་གཞི་འབྲས་དབྱེར་མེད་རྟོགས་པའི་ལྟ་བ་དེའི་ཐོག་ནས། བཤད་བྱ་བཤད་བྱེད་བཤད་པའི་ཚུལ་གསུམ་ཚང་བའི་སྒོ་ནས་སྐྱབས་སུ་འགྲོ་མཁན་དེ་ལ་ཐུན་མོང་མིན་པའི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མ་ཁ། ཀུན་བཟང་བླ་མའི་ཞལ་ལུང་ཉམས་སུ་ལེན་མཁན་གྱི་ཆེད་དུ་བྱ་བའི་གདུལ་བྱ་ཐུན་མོང་མིན་པ་དེ་ད་དེ་འདྲའི་གི་ལྟ་བ་རྒྱུད་ལྡན་ཅན་གྱི་གང་ཟག་དེ་ཡིན་དགོས་ཀྱི་རེད། ད་དེ་སུ་རེད་འདུག་སུ་རེད་མི་འདུག་དེ་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་པས་ན་ལྟོས་ཟེར། འོ་ད་དེ་རེད་ཤག་ཐུགས་རྗེ་ཀུན་ཁྱབ་རྣམ་གསུམ། དེ་འདི་ད་འདི་ནས་བར་དུ་ཧ་ཅང་གི་ཟབ་པའི་གི་གནད་འགག་རེད། འདི་ནང་ཐམས་ཅད་སྦྱིན་བདག་ཐམས་ཅད་ཀྱིས་གསུང་རོགས་བྱེད་གི་མ་རེད། ད་ཟེར་གསང་བ་མཆོད་པའི་གི་ཉེས་པ་འདྲ་བྱུང་ན་ནི་བཛྲ་ས་ཏྭ་ཧཱུྃ། དེ་ཅིག་གོ་མྱོང་རྟོགས་གསུམ་གྱི་ཕན་ཨེ་ཐོགས་བསམ་པའི་རེ་བ་རྒྱག་རྒྱུ་རེད། དེ་ཕན་ཐོགས་པ་བྱེད་པའི་གི་ཕྱི་ཕན་ཐོགས་སྒྲུབ་པའི་གི་ང་རང་གི་ཅིག་ལས་དང་སྐལ་བས་འདང་གི་ཡོད་མེད་ཤེས་གི་མི་འདུག་དེ་ནི་ཕན་ཐོགས་བྱུང་དང་གནོད་བྱེད་བྱུང་དང་ཧ་མ་གོ་བའི་གི་གནས་སྟངས་དེ་འདྲ་རེད་འདུག་ད་བཛྲ་ས་ཏྭ་ཧཱུྃ་ཐུགས་རྗེ་ཀུན་ཁྱབ་རྣམ་གསུམ་དེ་དབྱེར་མེད་ཆེན་པོ་གི་རང་རྒྱུད་ལ་དེ་ནི་བསྒྲུབ་བྱ་བྱེད་ཅིང་། དེ་ནི་ལ་བཟླ་བ་ཟེར་ཏེ་ད་ལ་བཟླ་བ་ནི། ལ་བཟླ་བ་ནི་ཐག་ཆོད་མིན་ཟེར། ད་ལ་བཟླ་བའི་ཚུལ་གྱིས་སྐྱབས་སུ་འགྲོ་བ་ཟེར་རེད། ད་ལ་བཟླ་ཟེར་བ་ནི་ཐག་གཅོད་ཚར་རྒྱུ་རེད། ད་དེ་ཐག་གཅོད་བྱེད་བཅུག་པའི་གི་རིགས་པ་རྣམ་དག་མན་ངག་རྣམ་དག་རྒྱུ་མཚན་རྣམ་དག་གི་སྒོ་ནས་ཐག་བཅད་དགོས་ཀྱི་རེད་མ་གཏོགས། ཐག་བཅད་བྱེད་བཅུག་པའི་གི་རྒྱུ་མཚན་རྩ་ནས་མེད་པ་ཅིག་ལ་རང་གི་ཡིན་སྣང་ཤར་བའི་སྟེང་དུ་ཡིན་ཆགས་བྱེད་རྒྱུ་དང་། མིན་སྣང་ཤར་བའི་སྟེང་དུ་མིན་ཆགས་བྱེད་དེ་གོ་ཆོད་གི་མ་རེད། རྒྱུ་མཚན་ཁུངས་གསལ་རྣམ་དག་ར་སྤྲོད་བདེན་པ་ཅན་གྱི་རྒྱུ་མཚན་དེའི་ཐོག་ནས་དེ་ནི་ཐག་ཆོད་ཚར་རྒྱུ་ཅིག་དེ་ལ་ལ་བཟླ་ཟེར་རེད། ཐག་ཅིག་ཆོད་ཚར་ནས་བཟུང་སྟེ་ད་དེ་མ་རེད་ཟེར་མཁན་ཅིག་སླེབས་འོང་ན། རྫོགས་པའི་སངས་རྒྱས་སྲས་ཚོ་རེ་སླེབས་འོང་ན་ཁོ་རང་ནོར་འཁྲུལ་རེད། ལྐུགས་པ་ཁོ་རང་རེད་མ་གཏོགས་ཅིག་བུ་གི་ངས་ཐག་ཆོད་ཚར་བ་རྒྱུ་མཚན་ལུང་རིགས་པ་མན་ངག་གསུམ་གྱི་གྲུབ་དགོས་པའི་གྲུབ་དོན་ཡིན། འདི་ལ་ཐེ་ཚོམ་ཟ་ས་དང་དཔྱད་པ་བྱེད་ས་རྩ་བ་ཉིད་ནས་མེད་བསམ་པའི་ཐེ་ཚོམ་གཡོ་བ་ཙམ་ཡང་མི་ནུས་པ་དེ་ལ་ལ་བཟླ་ཟེར་ན་དེ་རེད། ད་ཐག་ཅིག་བཅད་ཚར་དུས་དེའི་ཐོག་ལ་རང་བཞག་བཞག་རྒྱུ་རེད། ལུས་ཀྱི་སྤྱོད་པའོ་དེའི་ཐོག་ལ་རང་རེད། ངག་གི་སྤྱོད་པ་ལུས་ངག་གཉིས་ཀྱི་སྤྱོད་པ་ཐམས་ཅད་སེམས་ཀྱི་དགའ་ཅི་བྱེད་པ་མཐའ་དག་དེ་དེའི་ཐོག་ཏུ་དེ་ནི་བཞག་དགོས་རྒྱུ་ཅན་དེ་ལ་ད་ལ་བཟླ་བ་ལ་བཟླ་བ་ཟེར་རེད། དེའི་ཚུལ་དུ་སྐྱབས་སུ་འགྲོ་བསྡད་མཁན་དེ་ལ་གསང་བ་རྫོགས་པ་ཆེན་པོའི་མན་ངག་སྡེ་གི་ད་སྐྱབས་སུ་འགྲོ་སྟངས་འདྲ་པོ་དེ་རེད་བསམ་སྐྱབས་སུ་འགྲོ་བ་ཡིན། དེ་ལྟར་སྐྱབས་སུ་འགྲོ་བའི་ཚུལ་ཐམས་ཅད་དེ་ངེས་པར་བྱས་ནས་དེ་སྐྱབས་སུ་འགྲོ་བ་དངོས་ཀྱི་སྐབས་སུ་སྐྱབས་འགྲོ་གི་ཚོགས་ཀྱི་ས་འདེབས་པ་ནས་བཟུང་རེད། ད་དེ་ལྟ་བུའི་གི་སྐྱབས་སུ་འགྲོ་སྟངས་དང་འགྲོ་བའི་ཚུལ་ཐམས་ཅད་ས་བཅད་གོང་ནས་ཞུས་དགོས་པ་དེ་གི་ཚུལ་བཞིན་དུ་ཤེས་པ་ཅིག་བྱེད། དེ་ཤེས་ཚར་བའི་རྗེས་སུ་དེ་ནས་ད་འདི་ནས་བར་ལ་སྐྱབས་འགྲོ་གསོག་སྦྱོང་ཞིག་རན་འགྲོ་རེད། རབ་ཏུ་བྱུང་བ་ཡིན་ན་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཐོག་ནས་ཉམས་ལེན་བྱས་སོང་ན་སྙིང་ཐིག་གི་དེ་ནས་སྔོན་འགྲོ་རྣམ་མཁྱེན་ལམ་བཟང་ཟེར་མི་ཅན་གྱི་དེ་ནི་འདོན་ཆ་ཡོད་རེད། དེ་ལ་ཐུན་མོང་ཕྱི་གི་སྔོན་འགྲོ་ཚང་མས་འདོན། དེ་དག་ཐུན་མོང་ཕྱི་གི་སྔོན་འགྲོ་ཐམས་ཅད་འདོན་ཚར་བའི་མཚམས་ནས་ཐུན་མོང་ནང་གི་སྔོན་འགྲོ་ལ་རྗེས་ནས་སླེབས་འོང་རེད། དེ་ནས་སླེབས་འོང་པའི་སྐབས་སུ་དེ་རྗེས་ནས་སྐྱབས་ཡུལ་ས་གཏད་རྒྱུ་ཐམས་ཅད་དུ་ཁོ་རང་གི་ཚིག་ནང་ལ་ཡང་མར་སླེབས་འགྲོ་རྒྱུ་ཅན་དེ་ཡིན་དུས་དེ་ལྟ་བུ་ཞིག་དེ་ནི་འདོན་དགོས་ཀྱི་རེད་གསུངས་པ་རེད། སྔོན་འགྲོའི་ངག་འདོན་མར་འདོན་འོང་དུས་ད་ཚད་ལྡན་ཞིག་ཉམས་སུ་ལེན་མཁན་ང་རང་ཚོ་ཕྱོགས་གཅིག་ནས་ད་ཅི་ཡོད་ན་སྲིད་ན་ཅི་ཤེས། མི་འདའ་གཏོང་གྲོགས་ད་ཁ་ལྷག་ཡོད་དུས་ཙ་ནས། མེད་སྲིད་ནའོ་ཅི་ཤེས། གལ་སྲིད་ཡོད་སོང་ན་ད་མགོ་ནས་མར་ལ་རྣམ་མཁྱེན་ལམ་བཟང་མ་མགོ་ནས་མར་ལ་འདོན་འོང་དུས་ཙ་ནས་ཨེ་མ། སྐྱེ་བ་རང་ཡིན་ལ་ཞུ་མེད་སྲིད་ནས་འོ་མ་རྣམ་པའི་རྡོ་རྗེ་རྩེ་གསུམ་པོ་ཨ་ལ་ཀ་ལ་མཐའ་སྐོར་རྟེན་འབྲེལ་ཉིད་སྲིད་པར་ངག་བྱིན་རླབས་ཞེས་པ་ནས་བཟུང་སྟེ་མར་འདོན་འོང་དུས། དེ་ཕྱིའི་སྔོན་འགྲོ་ཐུན་མོང་ཕྱིའི་སྔོན་འགྲོ་ཐམས་ཅད་མར་འདོན། འདོན་ཚར་བའི་མཚམས་ལ་མ་གཞི་སླེབས་འོང་དུས་ད་ནི་ནང་གི་སྐྱབས་འགྲོ་ངོ་མ་གསོག་སྦྱོང་བྱེད་པའི་སྐབས་སུ་དེ་ནི་ཐུན་མོང་ནང་གི་སྐྱབས་འགྲོ་སླེབས་འོང་རེད། དེ་སྐྱབས་འགྲོ་སླེབས་འོང་དུས་ནི་དཀོན་མཆོག་གསུམ་གྱི་བདེ་གཤེགས་རྩ་བ་གསུམ་རྩ་རླུང་ཐིག་ལེ་རང་གི་བྱང་སེམས་ངོ་བོ་རང་གི་ཐུགས་ཀྱི་དཀྱིལ་འཁོར་ལ་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར་བ་དེ་དེ་སླེབས་འོང་དུས་ཙ་ནས་དེ་ནི་ཐུན་མོང་ནང་གི་དེ་ནི་སྐྱབས་འགྲོ་དང་ད་ཕྱག་སྦྲགས་མ་བྱས་ནས་འབུམ་ཐེར་གཅིག་དེ་ནི་སྔོན་འགྲོ་བྱས་ནས་གསོག་སྦྱོང་བྱེད་དགོས་རྒྱུ་ཅན་དེ་དེ་འདྲ་བྱས་ནས་སླེབས་མ་བྱུང་བར་དུ་དེ་མར་འདོན། དེ་དང་མཐུན་པ་བྱས་ནས་དེ་འགྲོ་དགོས་རྒྱུ་ཅན་གྱི་གནད་འགག་དེ་འདྲ་རེད་འདུག་འོ་དེ་འདྲའི་གི་ཚུལ་དེ་ད་ཤེས་ལྡན་ཧ་ཅང་གི་ཟབ་མོ་རེད། ད་ལྟ་བའི་གི་གནད་འགག་རེད། ཟབ་མོའི་གི་དོན་དག་རེད། ལྟ་སྤྱོད་སྒོམ་པ་ཐམས་ཅད་ཀྱི་གནད་འགག་ཐུག་བསྡད་རྒྱུ་ཅན་རེད་མ། སྐྱབས་འགྲོ་གི་དོན་དག་འདི་ལས་སླ་པོ་ཅིག་ཡོད་མ་རེད། ཐུན་མོང་དང་ཐུན་མོང་མིན་པ་ཐམས་ཅད་དབྱེ་ན་ད་དེ་སོགས་ཐམས་ཅད་ཚུར་ཧ་ལམ་རགས་ཙམ་ཤེས་པ་བྱས་ནས་དེ་སྐྱབས་འགྲོ་གསོག་རན་དུས་ཙ་ནས་ད་སྐྱབས་སུ་ཕྱག་འཚལ་ས་ཞེས་པ་དང་ཕྱག་འཚལ་སྐྱབས་སུ་འགྲོ་རན་དུས་ཙ་ནས་སྐྱབས་ཡུལ་ས་གཏད་རྒྱུ་དང་ཕྱག་འཚལ་བའི་གི་ཡུལ་དེ་དེ་ས་གཏད་དགོས་ཀྱི་རེད་བ་གསུངས་རེད། དེ་ས་འདི་བྱེད་ཡོང་དུས་སྐབས་སུ་དེ་ནི་སྒོམ་རན་འགྲོ་རེད། ད་སྒོམ་དེ་སྔོན་འགྲོ་གི་སྐྱབས་ཡུལ་དེ་ནི་ས་གཏད་པ་དང་སྐྱབས་ཡུལ་སྒོམ་ཟེར་བ་དེ་དོན་དག་གཅིག་པ་རེད། ད་སྒོམ་རྒྱབ་རན་འགྲོ་རེད། དེ་སྒོམ་རྒྱག་སྟངས་དེ་ད་ག་འདྲ་བྱས་ནས་སྒོམ་དགོས་རེད་ཟེར་ན་ནི་རང་གི་འདུག་པའི་གི་རང་ཉིད་འདུག་པའི་གི་ས་ཕྱོགས་འདི་དག་ དེ་ནི་རིན་པོ་ཆེ་གི་སྣ་ཚོགས་ལས་གྲུབ་པའི་གི་ཞིང་ཁམས་མཛེས་ཤིང་ཡིད་དུ་འོང་བ་མེ་ཏོག་གི་ངོས་འཇམ་པ་དང་ནི་ལམ་ལུང་དང་ནི་འབར་འབུར་ཤ་ཁང་གི་རྣམ་པ་མེད་པ་དེ་ལྟ་བུའི་གི་དབུས་སུ་གསུངས་ཏེ། ད་རང་ཉིད་ག་དང་བསྡད་པའི་གི་ས་ཕྱོགས་འདི་ལ་དེ་ནི་བདག་དམ་ཚིག་སེམས་དཔའ་ས་གཏད་རྒྱུ་དང་སྐྱབས་ཡུལ་ཡི་དམ་སེམས་དཔའ་ས་གཏད་རྒྱུ། རྣམ་པ་གཉིས་ཟེར་དུས་ཙ་ནི་ད་བདག་དམ་ཚིག་སེམས་དཔའ་ཟེར་དུས་ང་རང་གཅིག་པོ་མ་ཡིན་པ་གི། ང་རང་དཀྱིལ་མ་འདི་ན་དེ་དེ་སྐྱབས་སུ་འགྲོ་མཁན་དེ་ཕྱག་འཚལ་མཁན་གྱི་གཙོ་བོ་ང་རང་གི་མགོ་ཁྲིད་འོང་དུས་ཙ་ནས། ཨེ་ནས་རང་གི་མཐའ་སྐོར་དང་རང་གི་ཚེ་རབས་ཐོག་མེད་ནས་དུས་ད་ལྟ་ལ་ཐུག་གི་བར་དུ་རང་གི་མར་གྱུར་པའི་མཐའ་ཡས་པའི་སེམས་ཅན་རིགས་དྲུག་གི་སྡུག་བསྔལ་སྲོག་ཆགས་ཡོད་དོ་ཅོག་ཐམས་ཅད་རང་ཉིད་བསྡད་པའི་གི་ས་གཞི་ཐམས་ཅད་ཡོངས་སུ་ཁེངས་ནས་གང་ནས་བསྡད་ཡོད་གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་དེ་རིང་འདི་ན་འདུས་ནས་ང་གི་སྐུ་འཁོར་འདི་ལ་འདུས་ནས་བསྡད་ཡོད་བསམ། འདུས་དགོས་པའི་རྒྱུ་མཚན་དམིགས་ཡུལ་གང་རེད་ཟེར་ན། འདི་དག་ཐམས་ཅད་ཚང་མ་རང་གི་མར་གྱུར་པའི་སེམས་ཅན་ཤ་སྟག་ཡིན་ཏེ། འདི་དག་ཐམས་ཅད་དེ་འདྲའི་རང་འདྲེན་པ་པོ་གཙོ་བོ་བྱས་ནས་མགོ་འདྲེན་བྱེད་པའི་གང་ཟག་ཅིག་བྱས་ནས་དེ་རང་གི་སྐྱབས་སུ་འགྲོ་གི་སེམས་ཅན་ཐམས་ཅད་ཡང་རྫོགས་པའི་སངས་རྒྱས་སྐྱབས་འདྲེན་སངས་རྒྱས་ཐམས་ཅད་དཀོན་མཆོག་ཐོབ་པའི་ཆེད་དུ་ལ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། དཀོན་མཆོག་གསུམ་ལ་ཕྱག་འཚལ་བའི་ཆེད་དུ་ཡིན་བསམ། སྐྱབས་སུ་འགྲོ་བ་ཕྱག་འཚལ་བའི་ཆེད་དུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ས་གཞི་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ་ལྟ་བུ་གི་བློ་རྩེ་གཅིག་ཏུ་གཏད་འདུག་ཅིག་ཕྱིན། དེ་ལ་བདག་དམ་ཚིག་སེམས་དཔའ་ས་ལྟ་བུ་ཟེར་གྱི་ཡོད་རེད། ད་དེ་གལ་ཆེན་པོ་ཞེ་དྲག་ཅིག་རེད། ད་དེ་ཕྱག་འཚལ་བའི་སྐབས་ཡིན་ན་འདྲ། སྐྱབས་སུ་འགྲོ་བའི་སྐབས་ཡིན་ན་འདྲ། སྐྱབས་སུ་འགྲོ་གི་འདུག་ང་རང་གཙོ་བོ་བྱས་ནས་ད་ང་རང་འདྲ་པོ་བྱས་ནས་ཐམས་ཅད་སྐྱབས་སུ་འགྲོ་གི་ཡོད། ཕྱག་འཚལ་བའི་སྐབས་སུ་ང་རང་གཙོ་བོ་བྱས་ནས་ང་རང་འདྲ་པོ་བྱས་ནས་ཐམས་ཅད་འདི་མདུན་ནས་ཕྱག་འཚལ་གི་ཡོད་བསམ། མཎྜལ་ཕུལ་ནའང་དེར་ང་རང་གཙོ་བོ་བྱས་ནས་ཐམས་ཅད་ཀྱི་ཕུལ་མཉམ་དུ་ཕུལ་གི་ཡོད་བསམ། མཎྜལ་ཕུལ་ནའང་དེ་ནང་གི་བླ་མའི་སྒོམ་བཟླས་བྱས་ནའང་ཚང་མ་དེར་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་སྐུ་འཁོར་འདི་ལ་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་གང་ནས་བསྡད་ཡོད། སེམས་ཅན་མར་གྱུར་པའི་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་འདི་ལ་འདུས་ནས་ཡོད་བསམ་པ། འོ་ད་དེ་དམིགས་པ་བཟུང་དགོས་ཀྱི། ཐམས་ཅད་གང་གི་སྐབས་ཡིན་ན། སྔོན་འགྲོ་ནང་གི་ཐུན་མིན་ནང་གི་སྔོན་འགྲོ་ལ་ཉམས་ལེན་རྣམ་པ་ལྔ་གི་རིམ་པ་བཟོ་རྒྱུ་ཡོད་པ་ཐམས་ཅད་ཀྱི་སྐབས་སུ་དེ་དམིགས་དགོས་རྒྱུ་ཕྱིན། དེ་ལ་བདག་དམ་ཚིག་སེམས་དཔའ་དམིགས་པ་དང་སྒོམ་པ་ཟེར་རྒྱུ་ཕྱིན་དེ་རེད། དེ་ལྷ་ཡེ་ཤེས་སེམས་དཔའ་དང་ཡི་དམ་སེམས་དཔའ་དམིགས་ཟེར་བ་འདི་དེ་སྐྱབས་སུ་འགྲོ་བའི་གི་ཡུལ་སྐྱབས་ཡུལ་ས་གཏད་རྒྱུ་ལྟ་བུ་དང་། ཕྱག་འཚལ་ན་འཚལ་ས་བྱེད་པའི་གི་ཡུལ་ས་གཏད་རྒྱུ་དང་། མཎྜལ་ཕུལ་ན་ཕུལ་ས་བྱེད་པའི་ཡུལ་དེ་སོགས་ཐམས་ཅད་དོན་དག་གཅིག་པ་གཅིག་སྲིད་རེད། ད་དེ་གཅིག་པ་གཅིག་སྲིད་ཡིན་དགོས་ཀྱི་ཕྱིན་དེ་ག་འདྲས་ཅིག་འདི་དེ་དགོས་རེད་ཟེར་ན། ད་རང་ཉིད་འདུག་ས་བྱེད་པའི་ས་ཕྱོགས་འདི་སོགས་ཐམས་ཅད་ནི་དག་པ་ཡིད་དུ་འོང་བ་རིན་པོ་ཆེ་སྣ་ལྔ་ལས་གྲུབ་དགོས་པ་ཡིན་པ། ད་དེ་གི་ས་རྡོ་དྲི་མ་ལ་སོགས་པ་དྲི་མ་ངན་པས་ཁྱབ་བསྡད་རྒྱུ། དེ་འདྲའི་འབམ་པོ་ཤ་ཤོང་ལ་སོགས་པ་མི་གཙང་བ་གི་འདམ་རྫབ་ལྟ་བུ་དེ་འདྲའི་ཅི་ཅང་མེད་པ་ཅན་གྱི་གཙང་མ་དག་པ་ཡིད་དུ་འོང་བ་འཇམ་ཞིང་། དེ་ནས་ཡང་འབམ་པོ་ཤ་ཤོང་གིས་མ་བསླད་པ་དེ་འདྲའི་ཅན་གྱི་ས་གཞི་གཙང་མ་ཅན་གྱི་རིན་པོ་ཆེ་སྣ་ལྔ་ལས་གྲུབ་དགོས་པ་ལྟ་བུ་དེ་འདྲའི་ཅན་གྱི་མཛེས་ཤིང་ཡིད་དུ་འོང་བ་གཙང་མ་ལྟ་ན་སྡུག་པ་ཅན་གྱི་ཡོད་པ་དམིགས་དགོས་ཀྱི་རེད་གསུངས་པ་རེད། དེ་ས་གཞི་དེའི་སྟེང་དུ་ལ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མར་གྱུར་ཚད་ཐམས་ཅད་ཚང་མ་མ་ལུས་པ་མེད་པ་ཐམས་ཅད་འདི་ལ་འདུས་ནས་དེ་རིང་སྐྱབས་སུ་འགྲོ་བའི་ཆེད་དུ་འདུས་ནས་ཡོད། དེ་རིང་ཕྱག་འཚལ་བའི་ཆེད་དུ་འདུས་ནས་ཡོད་བསམ་པ་ལྟ་བུའི་གི་དམིགས་བྱེད། དེ་ནས་དེ་ལྟ་བུའི་ས་གཞི་ཐམས་ཅད་ཀྱི་དབུས་སུ་དེ་རིང་སྐྱབས་སུ་འགྲོ་ས་ཞེས་པ་དེ་ག་ན་ཡོད། ཕྱག་འཚལ་ས་དེ་ཡོད་དེ་ག་ན་ཡོད་ཟེར་ན། དེ་རང་ཉིད་བསྡད་ས་གི་ས་ཕྱོགས་ཀྱི་མདུན་གྱི་ཕྱོགས་ནས་དེའི་དབུས་སུ་རང་གི་མདུན་དུ་ལ་དེ་ནས་དཔག་བསམ་གྱི་ཤིང་གི་སྡོང་པོ་ཅིག་ཡར་སྐྱེས་འོང་དུས། ད་ལྟ་འཇིག་རྟེན་ཁམས་ཀྱི་དཔག་བསམ་དེ་འཇིག་རྟེན་ང་རང་མི་ཡུལ་གྱི་ཤིང་དེ་མ་རེད། དཔག་བསམ་ལྗོན་པའི་ཤིང་ཟེར་བ་དེ་ད་མཐའ་ཡས་པའི་གི་རིང་པོ་མཐའ་ཡས་པའི་གི་ཆེན་པོ་དེ་འདྲའི་ཅན་གྱི་དཔག་བསམ་ལྗོན་པའི་ཤིང་ལྟ་བུ་ཅན་གྱི་དགོས་འདོད་ཀྱི་འབྲས་བུ་ཐམས་ཅད་སྟེར་ཐུབ་མཁན་ལྟ་བུ་དེ་འདྲའི་གི་ལྗོན་ཤིང་ཆེན་པོ་ཅན་གྱི་སྐྱེས་ཡོད་བསམ། དེའི་ལྗོན་ཤིང་དེ་ལ་དེ་ཡལ་ག་ཤར་ལྷོ་ནུབ་བྱང་ཟེར་ནས་ཕྱོགས་བཞི་ལ་ཡལ་ག་རྣམ་པ་བཞི་ཡོད་པ་ཅན་གྱི། གཅིག་གི་སྟེང་དུ་ལ་ཡལ་འདབ་གཅིག་ཡོད་བསྡད་པ་ཅན་གཙོ་བོའི་ཚུལ་དུ་ཡོད་བསྡད་པ་ཡལ་ག་ལྔ་ལྡན་ཅན་གྱི་དེ་འདྲའི་ཤིང་སྡོང་སྐྱེས་ཡོད་བསམ་པ་ལྟ་བུ་དམིགས་གསུངས་པ་རེད། བསམ་གྱིས་མི་ཁྱབ་པའི་གི་ཡལ་ག་ལྔ་ལ་ལོ་འདབ་དང་ནི་འབྲས་བུ་ཕུན་སུམ་ཚོགས་པ་ཕྱོགས་ཀུན་ཏུ་རྒྱས་པ་ཤར་ལྷོ་ནུབ་བྱང་གི་ནི་ནམ་མཁའི་གི་ཁམས་ཐམས་ཅད་ཁྱབ་ཐུབ་མཁན་ཅན་དེ། ཡལ་འདབ་ཐམས་ཅད་ལ་རིན་པོ་ཆེ་གི་དྲི་ཡི་མཆོང་སྒྲོ་སྣ་ཚོགས་པས་ཀྱིས་བརྒྱན་པ། དེ་ལྟ་བུ་ཅན་གྱི་ཤིང་སྡོང་ཆེན་པོ་གཅིག་ཏུ་དཔག་བསམ་གྱི་ཤིང་གི་སྡོང་པོ་ཆེན་པོ་གཅིག་དེ་དམིགས་གསུངས་རེད། ཡ་གི་ཡ་རང་ཉིད་ཀྱི་འདུག་ས་བྱས་པའི་ས་གཞི་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱིས་ཁེངས་ཚར་བ་ཡིན་དུས། དེ་གི་གང་གི་ཁྱབ་བསྡད་པའི་ཡོད་པ་ཐམས་ཅད་ཀྱི་ནམ་མཁའ་གི་མཐའ་ཡོངས་སུ་ཁྱབ་ཐུབ་མཁན་གཅིག་གི་དེ་ནི་ཤིང་གི་སྡོང་པོ་རྣམ་པ་ལྔ་ཕྱོགས་བཞི་དབུས་སུ་རྣམ་པ་ལྔ་གི་ཡལ་ག་རྣམ་པ་ལྔ་གི་དེ་ཁྱབ་ཐུབ་མཁན་གཅིག་གི་དེ་འདྲའི་གི་ཤིང་སྡོང་ཅན། དེ་དག་ཐམས་ཅད་ལ་ཤིང་གི་སྡོང་པོ་དཔག་བསམ་ཅན་གྱི་ཡ་འབྲས་བུ་ཕུན་སུམ་ཚོགས་པ་ཡོད་དགའ་པ་ཅན། ཡ་དྲི་ཡལ་ལ་སོགས་པའི་དྲི་དང་དྲིལ་བུ་དང་གཡེར་ཀ་ལ་སོགས་པ་སྣ་ཚོགས་པའི་གིས་བརྒྱན་པའི་གི་སྒྲ་རང་སྒྲ་ཡོད་པ་ཅན་གྱི་དེ་འདྲའི་གི་ཤིང་སྡོང་གཙང་མ་ལྟ་ན་སྡུག་པ་ཅན་གྱི་ཡོད་ཚུལ་དམིགས་གསུངས་པ་ཅན་གྱི་མདུན་དུ་དེ་འདྲའི་གི་ཡོད་པ་སྒོམ། དེ་ནས་ཤིང་སྡོང་དེ་ལ་ད་འདབ་མ་ཕྱོགས་བཞི་ལ་བཞི། དཀྱིལ་མ་དེ་དང་ལྔ་ཡོད་པ་ཡིན་དུས་དཀྱིལ་མའི་གི་དབུས་ཀྱི་དེ་ན་ལ་ད་གཙོ་བོ་བཞུགས་ས་ཡིན་དུས་ཙང་ནས་དེ་ནས་དེ་བའི་གི་དབུས་ཀྱི་ནི་ཡ་གི་གི་སྟེང་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་བའི་ཁྲིའི་སྟེང་དུ་སྣ་ཚོགས་པདྨ་ཉི་མ་ཟླ་བའི་གི་གདན་ལ་ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ཡིན་པ་ཅན་གཅིག་དེ་ཤིང་སྡོང་གི་ད་ཡལ་ག་རྣམ་པ་བཞི་གི་དཀྱིལ་མ་དེ་ན་ལ་ཡལ་འདབ་གཅིག་ཡོད་དེ་རེད་བ། ཡལ་ག་གཅིག་ཟེར་ན་དཀྱིལ་མ་དེ་ན་ལ། དཀྱིལ་མའི་གི་ལྟེ་བ་དེ་ན་ལ་སེང་གེ་བརྒྱད་ཀྱིས་བཏེགས་ཡོད་པ་ཅན་གྱི་རིན་པོ་ཆེ་གི་སྣ་ཚོགས་ལས་གྲུབ་ཡོད་པའི་གི་དེ་ནི་ཁྲི་ཆེན་པོ་ཅིག་མཛེས་ཤིང་ལྟ་ན་སྡུག་པ་ཅན་གྱི་ཁྲི། ད་ཁྲི་དོ་དེ་རིང་ཁ་སང་དམིགས་པ་ལས་སླ་ས་རེད་བ། དེ་རིང་ཁ་སང་རིན་པོ་ཆེ་རྣམ་པ་ཐམས་ཅད་ཁྲི་དགའ་པོ་ཞེ་དྲག་རེད། གསེར་ཁྲི་དངུལ་ཁྲི་ལ་ཞེ་དྲག་གི་རང་ལས་རིན་ཐང་ཆེ་ས་སང་སང་བཟོ་ནས་དེའི་ཁོང་ཡིན་ན་འཇབ་བསྡད་གི་ཡོད་རེད། ད་དེ་འདྲ་པོ་ཅིག་འདང་རྒྱག་ན་འགྲིག་གི་ཡོད་རེད། རིན་པོ་ཆེ་བའི་གི་ཁྲི་ཡི་སྟེང་དུ། དེ་སྣ་ཚོགས་པའི་གི་གདན་ཡོད་བསྡད་པ་ཅན་གྱི་དེ་འདྲའི་བསོད་ནམས་སྟོང་སང་རེད། ཁྲི་རིན་པོ་ཆེ་ཁྲི་ཡི་སྟེང་དུ་ན་ལ། དེ་ནས་པདྨའི་གི་གདན་དང་ཟླ་བའི་གདན་འོག་ལ་པདྨ་དང་གར་སི་གར་པདྨའི་གི་གདན་ཡོད་བསྡད་རེད་བ། ད་ཞབས་ནས་ཡར་ལ་ད་གདན་གོང་འདྲ་པོ་བཏིང་ཡོང་དུས་ཀྱི་ཁྲི་རིན་པོ་ཆེ་གི་སྟེང་དུ་ན་མེ་ཏོག་པདྨ་དེ་ནི་འདབ་མ་སྟོང་དང་ལྡན་ཡོད་པ་ཅིག་ཕྱོགས་ཐམས་ཅད་ནས་ཡར་ཟུམ་ཐུབ་མཁན་ཅིག་དེ་འདྲའི་གི་མེ་ཏོག་པདྨའི་གི་གདན་ཡོད་པ་ཅན་ཅིག་མེ་ཏོག་པདྨའི་གི་གདན་གྱི་སྟེང་དུ་ན་ལ་དེ་ཉི་མའི་གི་གདན། ཉི་མའི་གདན་གྱི་སྟེང་དུ་ན་ལ་ཟླ་བའི་གི་གདན། འོ་ད་དེ་སོགས་ཐམས་ཅད་ཉི་མ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། ཟླ་བ་ཡིན་དགོས་པའི་རྒྱུ་མཚན་ག་རེ། པདྨ་ཡིན་དགོས་པའི་རྒྱུ་མཚན་ག་རེ། མང་པོ་ཐམས་ཅད་ཀྱིས་བཤད་བཞག་ན་ཅི་མགོ་ཚོས་ཆེ་ས་མ་རེད། ཕན་ཅི་ཐོགས་ས་མ་རེད་པ། མར་འགྲོ་བཞག་ན་དགའ་ས་རེད། པདྨའི་གདན་གྱི་སྟེང་དུ་ཉི་མའི་གདན། ཉི་མའི་གདན་གྱི་སྟེང་དུ་ཟླ་བའི་གདན། ཟླ་བའི་གདན་གྱི་སྟེང་དུ་ན་ལ། ད་སྐྱབས་སུ་འགྲོ་ན་འགྲོ་ས་ཞེས་པའི་གི་གཙོ་བོ། ཕྱག་འཚལ་ན་འཚལ་ས་ཞེས་པའི་གཙོ་བོ། འདི་མཎྜལ་ཕུལ་ན་ཕུལ་ས་ཞེས་པའི་གི་གཙོ་བོ་དེ་དེ་སུ་རེད་ཟེར་ན་དུས་གསུམ་སངས་རྒྱས་ཐམས་ཅད་འདུས་ཡོད་པའི་གི་ངོ་བོ། མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ་གསུངས་རེད། ངོ་བོ་དེ་ནི་རྩ་བའི་བླ་མ་རང་རང་སོ་སོ་རྩ་བའི་བླ་མ་ཡོད་ཚར་མཁན་ཡིན་ན་རྩ་བའི་བླ་མ་དེ་སྒོམ། རྣམ་པ་དེ་ལ་ཕར་ལྟ་ས་ལ་ནི་གུ་རུ་རིན་པོ་ཆེ་རང་ཡིན་པ་ཅན་གྱི་དེ་འདྲའི་སྒོམ་གསུངས་པ་རེད། དེ་གཅིག་དེ་ན་ད་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་བཞུགས་མཁན་དེ། ད་དུས་གསུམ་སངས་རྒྱས་ཐམས་ཅད་ཁོང་ལ་འདུས་ནས་བསྡད་ཡོད་རེད་གསུངས་པ་རེད། འདུས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་གི་སྐབས་ནས་དཀོན་མཆོག་གསུམ་གྱི་སྐབས་སུ་དཀོན་མཆོག་གསུམ་པོ་ཚང་མ་ཁོང་ལ་འདུས་བསྡད་ཡོད་རེད། ཁོང་གི་འདུས་ཚང་དེ་ཁོང་གི་ཐུགས་དེ་ནི་སངས་རྒྱས་དཀོན་མཆོག་རེད་བསྡད་ཡོད་རེད། ཁོང་གི་གསུང་དྲི་མ་མེད་པ་དེ་ནི་དམ་པའི་ཆོས་དཀོན་མཆོག་རེད་བསྡད་ཡོད་རེད། ཁོང་གི་སྐུ་དེ་ནི་དགེ་འདུན་དཀོན་མཆོག་ཡིན་པའི་རྒྱུ་མཚན་ཕྱི་དཀོན་མཆོག་གསུམ་པོ་འདུས་བསྡད་ཡོད་རེད། ནང་གི་དཀོན་མཆོག་གསུམ་གྱི་སྐྱབས་ཡུལ་གྱུར་པ་ཚོ་གི་རྩ་བ་རྣམ་པ་གསུམ་ཟེར་ད་གིན་གོང་ནས་བཤད་རྩ་བ་གསུམ་པོ་འདུས་བསྡད་ཡོད་རེད། ཁོང་གི་ཨོ་རྒྱན་རྡོ་རྗེ་འཆང་གི་རྩ་བའི་བླ་མ་ཁོང་ནི་བྱིན་རླབས་ཀུན་གྱི་སྨིན་བྱེད་གྱུར་པའི་བྱིན་རླབས་ཀྱི་སྨིན་བྱེད་ཀྱི་བྱིན་རླབས་ཀུན་གྱི་རྩ་བ་ཡིན་པའི་རྒྱུ་མཚན་གྱིས་ཁོང་བླ་མ་ཡང་རེད། དངོས་གྲུབ་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་སྟེར་བ་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཁོང་ཡི་དམ་ཡང་རེད། ཞི་རྒྱས་དབང་དྲག་གི་ཕན་པའི་གི་འཕྲིན་ལས་ཐམས་ཅད་ཁོང་གི་སྟེར་བ་པོ་ཡིན་པའི་རྒྱུ་མཚན་གྱིས་མཁའ་འགྲོ་ཀུན་འདུས་པ་རེད། དེ་ཡིན་དུས་ནང་གི་ཅིག་སྐྱབས་ཡུལ་རྩ་གསུམ་ཀུན་འདུས་པ་ཁོང་རེད་བསྡད་ཡོད་རེད་གསུངས་པ་རེད། དེ་ནང་གི་གཅིག་གིས་ནི་གསང་བའི་གི་ཅིག་སྐྱབས་ཡུལ་དེ་དེ་ནི་སངས་རྒྱས་ཀུན་འདུས་རེད་བསྡད་ཡོད་རེད། དུས་གསུམ་སངས་རྒྱས་ཐམས་ཅད་འདུས་གསུངས་དུས་སངས་རྒྱས་ཀུན་འདུས་རེད་བསྡད་ཡོད་རེད། ཡིན་ཚུལ་རྒྱུ་མཚན་ག་རེ་ཟེར་ན། ཁོང་གི་ཐུགས་ཐམས་ཅད་ནི་ཆོས་སྐུ་ཀུན་འདུས་རེད་བསྡད་ཡོད་རེད། ཁོང་གི་གསུང་ཐམས་ཅད་ནི་ལོངས་སྐུ་ཀུན་འདུས་རེད་བསྡད་ཡོད་རེད། ཁོང་གི་སྐུ་ཐམས་ཅད་ནི་སྤྲུལ་སྐུ་ཀུན་འདུས་ཡིན་དུས་ཙང་ནས་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དེ་སྐུ་གསུམ་གྱིས་ཡོངས་སུ་བསྡུས་དགོས་པའི་སངས་རྒྱས་ཐམས་ཅད་སྐུ་གསུམ་ཀུན་འདུས་ཀྱི་རང་བཞིན་རེད་གསུངས་པ་རེད། དེ་འདྲ་ཡིན་བསྡད་པ་ཅན་གྱི་ད་དེ་ཡིན་པ་ཅན་གྱི་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ་གསུངས་རེད། ད་རྩ་བའི་བླ་མའི་སྐོར་ལ་ཡང་བཤད་རྒྱུ་མང་པོ་ཡོད་རེད། ང་རང་ཚོ་བོད་པ་ཚང་གི་ཚང་མ་ཐམས་ཅད་ང་དགའ་ཤོས་ཀྱི་བླ་མ་དེ་ལ་ངའི་རྩ་བའི་བླ་མ་ཡིན་ཟེར་གི་རེད། ང་དད་པ་ཆེ་ཤོས་དེ་ལ་ངའི་རྩ་བའི་བླ་མ་ཡིན་ཟེར་གི་རེད། ད་རྩ་བའི་བླ་མ་ཟེར་བ་འདི་ལ་ཡང་ཕྱི་ཐུན་མོང་གི་རྩ་བའི་བླ་མ་འཇོག་པའི་ཚད། ཐུན་མོང་ཐེག་པའི་གི་རྩ་བའི་བླ་མ་འགྲོ་སྟངས། ཐུན་མོང་མིན་པའི་གསང་བ་སྔགས་ཀྱི་རྩ་བའི་བླ་མ་ཡིན་པའི་གི་ཚུལ་སོགས་ད་མང་པོ་བཤད་རྒྱུ་ཡོད་རེད། མདོར་ན་རྩ་བའི་བླ་མ་ཡིན་པ་གྱུར་པ་ལ་རང་ལ་རྩ་བའི་བླ་མ་ཡོད་ཚར་སོང་ན་རང་གི་རྩ་བའི་གི་སློབ་མ་ཡིན་ཚར་དགོས་རེད། རང་རྩ་བའི་གི་སློབ་མ་རེད་ཚར་ཡོད་ན་དེ་རང་ལ་རྩ་བའི་བླ་མ་རྗེས་ནས་ཡོད་རེད། ང་ལ་རྩ་བའི་བླ་མ་ཡོད་ཡོད་ཡོད་ཟེར་ནས་ལབ་ན་དོན་དག་ག་རེ་ཟེར་དགོས་རེད། ང་རྩ་བའི་སློབ་མ། ང་རང་རྩ་བའི་གི་སློབ་མ་རེད་ཚར་ཟེར་གི་ཡོད་རེད། རྩ་བའི་གི་སློབ་མ་ཡིན་ན་ག་རེ་ཐུན་མོང་ཐེག་པའི་གི་རྩ་བའི་སློབ་མ་ཡིན་ན་ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་དགོས་རེད། ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་དགོས་རེད། གསང་བ་རིག་འཛིན་སྔགས་ཀྱི་སྡོམ་གསུམ་ལྡན་པའི་གང་ཟག་ཅིག་རེད་འདུག་ན་ཁྱོད་རྩ་བའི་སློབ་མ་རེད། དེ་ནས་དེ་ལ་རྩ་བའི་བླ་མ་ཅིག་ཡོད་ཚར་རེད། སྡོམ་པ་གསུམ་སྟེར་མཁན་དེ་ཁྱོད་རྩ་བའི་བླ་མ་རེད། འོ་དེ་རེད། ཐུན་མོང་མིན་པའི་གི་སྔགས་དང་རྒྱུད་སྡེ་ཐམས་ཅད་སྐབས་སུ་རྩ་བའི་བླ་མ་རེད་ཟེར་ན། སྨིན་བྱེད་ཀྱི་དབང་བསྐུར་དགོས་ཀྱི་རེད། གྲོལ་བྱེད་ཀྱི་ཁྲིད་ཐོབ་དགོས་ཀྱི་རེད། འོ་ཡ་ཚེ་གཅིག་ལུས་གཅིག་ལ་འཇའ་ལུས་འཕོ་བ་ཆེན་པོའི་གི་སྐུ་ཞིག་བྱེད་བཅུག་པའི་མན་ངག་ནོད་ཟིན་པ་ཅན་གྱི་ཡིན་དགོས་རེད། དབང་བསྐུར་རྒྱུད་བཤད་མན་ངག་གནང་ལ་སོགས་ཆོས་འབྲེལ་ཆོས་མཛོད་རྣམས་ཀྱི་ཐུགས་དམ་བསྐང་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། དབང་གི་སྨིན་བྱེད་ཀྱི་དབང་ཡོངས་སུ་རྫོགས་པ། གཏེར་བཀར་ཟེར་རྒྱུ་དེ་བཀའ་གཏེར་ཡོངས་སུ་རྫོགས་པ་གསར་རྙིང་ཡོངས་སུ་རྫོགས་པའི་དབང་རྫོགས་ཟིན་པ་ཅན་གྱི་རང་རྒྱུད་ལ་སྨིན་བྱེད་ཀྱི་དབང་ཡོངས་སུ་རྫོགས་པ་ཐོབ་ཟིན་པ་ཅན་གྱི། གྲོལ་བྱེད་ཀྱི་ཁྲིད་ཡོངས་སུ་རྫོགས་པ་ཐོབ་ཚར་མཁན་ཅན་གྱི། རྒྱབ་རྟེན་ལམ་ཡོངས་སུ་རྫོགས་པ་ནོད་ཚར་མཁན་ཅན་གྱི། འོ་ཡ་དེ་ནང་